ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Good evening. ད་ལྟ་འདི་ང་ཚོ་ཆོས་གྲགས་ཆོས་སྐྱིད་ཀུན་དཔལ་ང་ཚོ་ཚང་མ་གླེ་ལ་སླེབས་པ། ཨ་ནི་ཁོང་ཚོ་ཚང་མ་ཨའི་སི་ཀྲིམ་ཟ་ལྷོད་ལྷོད་བཞིན་བསྡད་དེ་ཤག་ར། ཡ་ཡིན་ཚང་མ་ལོ་ད་རིང་བརྙན་ཐུང་དེ་ད་ལ་དྭགས་ལ་བརྙན་ཐུང་མཐའ་མ་རུ་རེད། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡ་ང་ཚོ་དེ་ཨའི་སི་ཀྲིམ་ཟ་དེ་ཆོས་གྲགས་དང་། ཡ་ཀུན་དཔལ། ཆོས་གྲགས། ཆོས་སྐྱིད་དང་། ཆོས་སྐྱིད། ང་སླེབས་པ་ཟེར་གྱི་མ་ལ་ཇ་ཞིག་འཐུང་དུས་ངའི་ཕེ་བ་རིཊ་ཇ་ཡི་རེད་ར། ཁོང་ཚོ་ཚང་མ་ཨའི་སི་ཀྲིམ་རེད། ཁོང་ཚོ་ཨའི་སི་ཀྲིམ་ཟ་ཡ་ན་ད་སྤུ་གུ་ལ་ཨའི་སི་ཀྲིམ་ཟ་ཡ་དགའ་བོ་ཡོད། ཉིན་གུང་ཁོང་ཚོ་སློབ་གྲྭ་འགྲོ་རེད་ད་ར། ད་ད་ན་དགོང་དག་དེ་ང་ཚོ་འཁྱམ་པ་ལེན་པ། ག་ལ་ན་ཧ་གོ་ཡོད། ད་རིང་ང་ཁྱེད་རང་ཚོ་ངེད་ཀྱི་ཐམ་ནེལ་ལ་བལྟས་ནས་ཧ་གོ་ཡོད་ཀྱི་བསམ་གྱི་འདུག་ག་ལ་སི་ཊི་ཌེ། ད་རིང་ཉི་མ་འདི་ལ་སི་ཊི་ཌེ་ལ་དྭགས་ལ་ར། ད་ད་ཁོ་ཚོ་གསུམ་ཨའི་སི་ཀྲིམ་ག་འདྲ་ཟ་གི་ད། ཁོ་ཚོ་གསུམ་ཕེ་བ་རིཊ་ཨའི་སི་ཀྲིམ་རེད། ག་དུས་ན་ཨའི་སི་ཀྲིམ་ལ་ཡོད་ད་ར། ད་དགོང་དག་དེ་ཨའི་སི་ཀྲིམ་ཟ་གིན་ཟ། ཁོང་ཚོ་གནམ་གཤིས་ད་འགྲིག་ཤག་ཡིན་ནའི་གྲང་མོ་མི་འདུག་ཨ་ཕ་ཐ་ཕ་ཨ་ཕ་ཐ་ཕ་ཡང་ཨའི་སི་ཀྲིམ་ཟ་གི་རེད་ད། ཨའི་སི་ཀྲིམ་ང་ཟ་གི་མེད། ང་ཨའི་སི་ཀྲིམ་ཟ་དེ་ཁྱོད་ར། ཨའི་སི་ཀྲིམ་ཟ་མི་འདུག་གས། མི་འདུག་ཇ་འཐུང་། ནོ་གུ་པས་ང་ཟ་གི་འདུག་ཨའི་སི་ཀྲིམ། ཁྱེད་ཚོ་ཨའི་སི་ཀྲིམ་ཟ་ཡོད་དེ། གསོད་དོན་དེ་གསོད་དོན་དེ་གསོད་དོན་དེ། ཟ་ནས་འགྲིག་ཤག་ཆུ་གུ་གསོད་དོན་དེ། ཆུ་གུ་གསོད་དོན་དེ། ཆུ་ར་གསོད་དོན་དེ། འགྲིག་ཤག་ག་ཚོད་ཟ་ད། ཆུ་ར་ར་མི་འདུག་ཀུན་པས། ཨའི་སི་ཀྲིམ་ཞིམ་ལུས་འདུག་ང་ཚོ་ཨའི་སི་ཀྲིམ་ཟ་འགྲོ་དེ། ཝའོ། ཆུ་གེ། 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 ཀུན་པས། ཀུན་པས་ཨའི་སི་ཀྲིམ་འཐུང་དེ་ཤི་ཏེ། ཆུ་ར། ཆུ་གེ་ནི་ཟ་གི་མེད་ཟེར་ཏེ། ག་རེ་བཞག་མེ་ཏོག་རེད། ལེགས་ཀྱི་མ་ལྟ་དང་། ག་རེ། ཨ་ལེ། ནོ་གུ་པ་ག་རེ། ག་རེ། ག་རེ། གཟིག་དམར་པ། གཟིག་དམར་ད། འདི་རེད། སི་ནོ་ལེ་པར་ཌི། གཟིག་རེད། ཞི་མི་བ། ཞི་མི་རེད་དང་སྐད་བྲིས་འདུག་ཞི་མི་བ་ནི་བ། འདི་དོམ་རེད་དོམ། གཡག་གོ། གཡག་དེ་རེད། སྤྱང་ཀི་རེད་སྤྱང་ཀི། སྤྱང་ཀི་དེ་དང་། གཡག་དེ། དོམ། ཁྲུང་ཁྲུང་། ཞི་མི། འདི་འདི་རེད། སི་ནོ་ལེ་པར་ཌི། ཨོ་གཟིག་རེད། འདི་རེད། ཨི་ལ་ཡ་ཅུ་ཨི་ལ་ཡ་སེམས་ཅན་ཞིག་ག་ལ་སོང་། ཞི་མི་འདྲ་བོ་ཞིག་ཞི་མི་འདྲ་བོ་ད་ཨམ་ཅོག་ཀྲོང་ཀྲོང་ཟེར་ད། གཟིག་དེ་ད། ཁོ་རྐང་པ་པར་ཆས་འདི་འདྲ་བོ་ཞིག་རེད། ཁོ་རྐང་པ་པར་ཆས་དོ། འདི་འདྲ་བོ་ཞིག་རེད། ཁོ་རྐང་པ་འདི་འདྲ་ཞིག་རེད། རྐང་པ་པར་ཆས་དེ། མཐོང་དེ་ཁོ་དེ། མཐོང་། མཐོང་། ཆུ་ར་ག་རེ། གཞས་དང་ཁྲུང་ཁྲུང་དཀར་མོ་གར་རྒྱབ་ལ། དོམ། ཡང་ལེ་མར་ཀེཊ་གི་མ་ལ་གར་དོ་དེ་བོར་མང་པོ་ཞིག་དོམ་རྐང་པ་པར་ཆས། དོམ་རྐང་པ་འདི་རྩེད་མོ་ད་ད། ཁོ་རྐང་པ་པར་ཆས་དེ། འུ་ཚོ་དོམ་དེ། མཐོང་ཆེ་དོམ་མཐོང་ཆེ། ད་པ་སྤྱང་ཀི་པ་སྤྱང་ཀི། སྤྱང་ཀི་ད། སྤྱང་ཀི། ལེ་མར་ཀེཊ་གི་མ་བོར་མང་པོ་གར་དོ། སྤྱང་ཀི་རེད་འདི། སྤྱང་ཀི་ང་རྒྱག་པ་འདུག་སྤྱང་ཀི་རྒྱག་པ། འོ་རེད་སྤྱང་ཀི་རྒྱག་པ་ར་གི། སྤྱང་ཀི་རྐང་པ་པར་ཆས་དེ། ད་ལྟ་གླེ་མར་ཀེཊ་དཀྱིལ་མ་ལ་ར་ཡིན་གྱི་རོ་བོ་ཊ་མང་པོ་གར་དོ། འོ་དེ་ལྟ་དེ་ཡོད། ཆོས་གྲགས་རྐྱང་ལ་འདི་དེ། རྐྱང་། འོ་དེ་ག་རེ་ཆུ་ག་རེ་སེམས་ཅན་ག་རེ། ར་མ་མ་ད་གཙོད། གཙོད་ལ་འདི། རྭ་ཅོ་རིང་པོ་འདུག་གི་ད། ཁུ་བ་ཅིག་འདིར་ཁུ་བ་ཅིག་བལ། རྡོ། འདི་ཁུ་བ་ཅིག་ཆུབ་ཏོ། རྭ་ཅོ་དེ། ར། ར་གོ། ར་དེ་ནང་ལོགས་འདུག་གི། ཨོ། ལས་བོ་ཊ་མང་པོ་གར་འདུག་དེ་མི་ཚང་མ་ལྟ་དེ་ཊུ་རི་སི་པུ་ར། ཨོ་ཡིན་འདི་རུ་མཆོངས་སེ། ལས་ཀུན་པས་ཀི་བཤད་དོ། ཨའུ་གི་འདི་འདྲ་མཆོངས་སེ་ཟིན་ང་མ་ན་ལི་ལ་མཆོངས་སོ། མཐོང་སེ་ཁྱོད་ལྟ་ཡིན་བི་རུ་ལྟ་ཡིན་པས། ཕྲུ་གུ་ཆུང་མ་སེ་གལ་དང་། ནང་འཛུལ། ཅི་ཉེ། ཁྱེད་ཚོ་གང་ཡག་པོ་འདུག་ད་ལབ། ཁྱེད་གཉིས་ཀྱིས་འདི་གྱོན་གྱི་ཆོས་གྲགས་དང་ཆོས། ད་ཤོག་སྐོར་དུ་སྐོར་དུ་ཤོག་གྱོན་དང་། གྱོན་དང་། གྱོན་དང་འདི་གྱོན་དང་། གྱོན་དང་། ཚུར་ཤོག་ཚུར་ཤོག་ཚུར་ཤོག་ཨོ། ཆོས་གྲགས། ཀུན་པས་ལེན་པོ་དང་ཀུན་པས་བྱེད་དང་ཨེ་བྱེད་དང་། ཀུན་པས་བྱེད་དང་ཨེ་བྱེད་དང་། ཞྭ་མོ་ཞིག་གྱོན་ན། ཀུན་པས་བྱེད་དང་། ཨོ་ཀུན་པས་ལེམ་ཟེར་དུ་ཏེས་ཏེ་འོ་དེ་ཏེ། ཆོས་གྲགས་ནི། ཆོས་གྲགས་ནི་གྱོན་ན། ཁྱེད་གཉིས་འདྲ་བོ་འདྲ་བོ་འདུག་ད་ཁྱེད་གཉིས་ཅོ་ཅོ། གྱོན་ད། ཨོ་བྱེད་ད། ཨོ་དེ་ཨོ་ཀེ་རེད་ཤི་གཉིས་ཀྱ། ཁྱོད་ལག་པ་ཟ་ལག་པ་ཟ། ཨོ། ད་གིན་ཕ་ལང་། ཁྱེད་ཡོང་། ཁྱེད་ཡོང་ལང་། ཏིས་ཏིས་ཏིས་ཏིས། ཝའོ། འདི་ཡོང་གི་རེད། ཨོ། འདི་ཡོང་གི་རེད། ཆུ་རག་གི་ཏང་དེ། ཆུ་རག་ག་ཅི། ཁོ་ག་ཅི་ཆེ་ར་མིན། ཁོ་ཆེ་ཆེ་ཏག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 ་ཆུ་རག་ག་ཅི་འགྲིག་སྟེ། ཏག་ཏག་ཡ། ཁྱེད་ཡིན་ལག་པ་རེ་རེ་འཇུ། ཨི་དེ། ཨི་དེ་འཇུ་ཨ། ཀུན་པས་ཁྱོད་རང་ག་ཅི་ཁྱེར། ཨ་བ་རེ། ཨོ་ཁྱོད་ལག་པ་རེ། ཨོ་དེ་ཨི་དེ་ཉོས་ད་ལོ། ནེ། ཁ་ཏག་ག་ཆེ། ཁོ་གཉིས་ཁུ་ཐུག་ག་ཁུ་ཐུག་གྲང་རི་ཉོ་ཡ་ནི། ཅུང་མ་དེ། ཀུན་པས་སྐྱིད་པོ་ལོས། སྐྱིད་པོ་ལོས། ཇིན་སི་པེན་ཉོ་མ་ནི། དེ་ཐུག་སྟེ། དེ། དེ་འདི། དེ་དེ། མི་ཀི་མའུ་སི། ཨིན་ཆུང་མ་ཐུ། འོ་དེ་སྙིང་རྗེ་མོ་མིན་ཏེ། འདི་ཤོག་ཝེ། ད་སྐོར་གཅིག་པོ་བྱ། གུ་ཚོ་གཉིས་ཤོག་འདི་ཤོག་ཨ་ཅོ་འདི་གུ་ཐུག་སྐྱེས་པ་ག་ཚོད། རྒྱབ་རྒྱབ་རྒྱབ་རྒྱབ། 4 to 5 years. 4 to 5 years, you know, 4 to 5 years, you know. ད་དེ་རྒྱ་མི་ཡ། རྒྱ་མི་ག་ཅི། རྒྱ་མི། ཝའོ། ཏག་ཏག་ཆགས་སུ་འདུག་ཨི་ཅིག་མ་ནི། འདུག་པུས་བྱ་བ་སྐད་མི་འདུག་ཤར་པན་སྐད་འདུག་ཁོ་ནང་འཇམ་སྐད་འདུག་ ཏུར་ནི་ག་ཡག་པོ་ཤོད། ཡ། ཡ། སིང་རེད་ཡ། ཚུར་ཤོག་ཨེ་ཁྱོད་ཨེ་ཁྱོད་ལ་ཨབ་ཆེ། ཨབ་ཆེ་ད་རྐང་པ་ལུག་རྐང་པ་ལུག་ཁྱོད་ལ། ཁྱོད་ལ་ད། ཏག་ཏག་དེ། ཏག་ཏག་དེ། ཨེ་ན། ཏག་ཏག་ཞུ། ལྟོས་ལྟོས་ཞུ། ལྟོས་ལྟོས་ཞུ་ལྟོས་ཞུ། ལྟོས་ན། ཁོ་ལ་གཅིག་ཆད་དགོས། མ་མི་ལ་ཆད་དགོས་ཀོན་ཚ། ཧི་ལ་ཆད་ཀོན་ཚ། འོ་དུག་དང་། འོ་དུག་གི་ཆུ་འདྲ། ག་ནི་ཁྱོད་འགྲིག་དྲ། ག་ནི། ག་ནི། ད་ཁོ་དང་། ཁྱེད་གཅིག་པ་རེད་ཤག་གཅིག་པ་རེད་ཤག་གཅིག་པ་རེད། གཅིག་པ་མ་རེད་དེ། གཅིག་པ་རེད་འདུག་ཁྱོད་ལ། ཏེས་ཡོད་ཁ་གོ་ཆེ་སི་ནས་མི་འདི། འདི་ནས་ཏྲའི་ཏྲི་བ་ཆ། ཨ་ཅེ་ཡ། ཨ་ཅེ་ཡ། ཡ་འདི་ཅུང་དང་ཆེན་པོ་ཁྱེད་རང་གཉིས་ཏག་ཏག་གཅིག་པུ་གཅིག་རྐྱང་ཆགས། ཨ་ཅེ་ཨ་ཅེ་ད། ཡག་པོ་ཕེ་ཤོན་རེད་ཕེ་ཤོན། ཨི་ཧའི་ཇམ་རེད་འདུག་བས་ཧའི་ཇམ། འོ་འདི་གཉིས་འོ་འདི་གཉིས་ཅག་སྙིང་རྗེ་མོ་འདུག་དེ་ཀ་ལར་འདུག་ཀ་ལར་འགྲིག་འདུག་ཅི། འགྲིག་འདུག་ཁོ་ཚོ་འདི་ཡག་འདུག་ཨི་བོ་འགྲིག་འདུག་ཁོ་ལ་ཨི་བོ་འགྲིག་འདུག་ཨི་བོ་ཨི་ལ། འོ་དེ་གཉིས་ཅག་བཀོད་འདའ་བས་རེ་རེ་བཀོད་འདའ། ཁོ་ཨ་ན་གུ་དུང་ཡོད་པ་ཨ་ན། ག་ནས་གཉིས་ཅག་ཨི་བོ། ཨི་བོ། ཨི་བོ་འདི་ཆོ། འོ་དེ་ཏོ་བཀོད་འདའ་ཏག་འོ་ཏོ། ད་དེ་ཁོ་ལུག་ལུག་ཁོ་ཁྲིག་བྱ་ཞིག་བས་འོ་དེ་ཁྲིག་འདུག་བས། བས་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 བས། ཏན། ཡ། ཆུ་ཁྲ། བས་ཨི་གུ་དུང་སའི་འདུག་བས་ཁོ་ལ། ད་ཨི་ལ་ཆུང་ཅིག་འདུག་ཨི་ལ་ཨི་ན་ཙོག་ཁོ་རང་། སེམ་སེམ་སེམ། འོ་དེ་འོ་ནི་འོ་དེ་འོ། འོ་དེ་ཅང་ཐུག་འདུག་ཡང་ལྕུག་མ་རག་ག་མ་རེད་ཁོ་ལ་མི་འདུག་གི། མགྱོགས་པོ་གི་ཞེས་པ་གི། ཡ་ཨབ་ཀྱི་སྟག་ལང་། སྟག་ལང་སྟག་ཁོ་ཚོ་ཆེ་དྲགས། འདི་ལྟ། ཨ་གུ་ཏུ་ཏུ་རུ། ཁྱོད་ཀྲུང་ཧྭ་ཆེ་ད། ཁྱོད་རང་འོ་དེ་སྙིང་རྗེ་མོ་ཚོར་དྲ། ཡ། ཨི། ནོ་གོ་མི་ད་ཁྱེད་ཀྱི་གོ་དུ་གཅིག་པ་རེད། ཡ་ད་ད་ད་གོ་དུང་སྐོར་གང་རེད་གོ་སྐོར་གོ་སྐོར་དང་། འགྲིག་འདུག་བས་གོ་དུང་ཏིས་ལུག་ལུག་ན་ཁོ་ཚ་རེད། འདི་སུ་ནོ་གོ་ནོ་གོ་ཡ། ཨ་ཕི་ལ་འདུག་ཕི་ལ་ཤོང་འདུག་ཏུ། ཡང་འདུག་ཁྱོད་སྒོ་ཕྱེ་ཤིག་ཁོ་ད་ཁོ་སྐད་ཞིམ་པ་ཉོ་འདྲ་ཟེར་འདུག་བས། ཆུ་ར། ཆུ་ར་འདི་གོན་ཨ། གོན་ན། སོགས་གོན་ད་ཁྱེད་ད་ཁྱེད་མཉམ་ལངས་ཁྱེད་འཛིང་ཡོད་ད། ག་ལེར་ཞེ་ཟེར་ཡ། ད་ད་ད། ཡ་ལྟ་དང་ལྟ་དང་། ཧེ་ལོ་ཟེར་ཁྱེད་ཀྱི་ནང་ན། འདི་གུ་དུ་ཅིག་རྒྱབ་རྒྱུ་ཡག་པོ་རྒྱབ་རྒྱུ། འདི་ཤོ་ནོ་མི་འདི་ཤོ། ནོ་མི་འདི་ཤོ། འདི་ཤོ་འདི། འདི་ཤོ་འདི། རྒྱབ་ལུང་ཤོ། རྒྱབ་རྒྱུ་གྱུར། ཝའོ་ད་རྒྱབ་རྒྱུ་ད། གུ་དུ་དང་གོ་གཅིག་པ་གཅིག་རྐྱང་། འདི་ཤོ་འདི་འོན་ད། འོན་ད། ཨོ་ཁེ་ར་ག་ཝའོ། ད་ཁྱེད་རང་ཡོད་ཡོད་ད་ཤ་མོ་འདི། ཨ་ཆུ། ཨ་ཆུ་ཡོད། ཨ་ཆུ་ན། ཆུ་དེ་ཤོ། ཆུ་ལེ། ཆུ་གི་ལ། ཆུ་གི་ལ་ག་རེ་དགོས་ལ་བ། ཆུ་གི་ལ་ཨུ་ཏི་དགོས་ཨུ་ཏི། ཨུ་ཏི་ཞྭ་མོ་ཞིག་ཡོད། ཨ་འདི་ཨུ་ཏི་བ་ཆུ་ད། ཨ་འདི་ཆེ་ཞྭ་མོ་ཨུ་ཏི་ཨུ་ཏི་ད། ཞྭ་མོ་ཨུ་ཏི་ཨུ་ཏི་ད། ཆུ་ཡ། འདི་ཤོད། འདི་ཤོད། སྐོར་འདི་སྐོར་ར་བ་དེ། ཆུ་འདི་འདི་ཡ། གྱོན་ན། ད་དང་པོ་འདི་གྱོན། དང་པོ་འདི་གྱོན་ཡ། ཨ་ཕྱི་ད། ཡ། དང་པོ་འདི་སོ་ཆུ་འདི་གྱོན་ཨ། ད་བུ་སྟོན་གོ་ཨ། འོ་ཟེར། ཡ་ཡ་ན། འོ་འདི་སྙིང་རྗེ་མོ་འདི་ཅིག་གྱོན་ན། དེ་སུ་བཞག་ས། དེ་མིན་འགྲིག་འདུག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 ་འདི་སའི་ཆེ་རེད། ཕེ་ཤན་རེད། ཕེ་ཤན་ར་ཆེ་གི། འདི་ཆེན་པོ་དེ་སྐོར། ཨོ་འདི་ཤུགས་ཐོག་པི་ཆུ་གི་པི་དང་། ཨོ་འདི་ཆུང་བ་མིན་འདི། ཆུ་གི་ཆུ་གི་ཆུ་གི་པི། དེ་སྐོར་དེ་ཤུགས་གོ། དེ་ཤུགས་གོ་དེ་ཤུགས། ཨ་ཤུགས་གོ་ཤུགས། ཨོ་འདི་ཡག་པོ་འདུག་གས། ལག་པ་ཞུ་དང་། ཏག་ཏག་དེ་ཆེ་སོང་ག་ཞིག་ཝའོ་ཞི་བདེ་པི་ཆུ་གི་ཤུགས་འདུག་ན། ཞྭ་མོ་འདི་ལ་ཞྭ་མོ་འདི་ལ། ཞྭ་མོ་འདི་ལ་ཞོན་ན། ཡ་ད་ཏག་ཏག་ཡག་པོ་ར་ཨ་པི་རྒྱག་གི། ཡ་ན་འདི་ཆུ་ཡག་པོ། ཆུ་འདི་ཁྱོད་ལ། འདི་ཉོ་ག་ཨ་ཅེ་རེད། ཅི་ཅི་ཟེར་ཅི་ཅི་ཟེར་ཨ་ཅེ་ཅི་ཅི་ཟེར། ཨ་ཅེ། ཁོ་ཆུ་ཡིན་མི་ཐུབ། ཁོ་ཆུ་ཡིན་མི་ཐུབ། ས་དེ་ས་ལག་པ་རེད། ཨོ་ས་ལག་པ་ཆུ་བ་ལ་ཁྱོད་ཡ། ཨ་ཆུ། ད་ལྟ་ཁོང་མ་ཡ་ཁོང་ཁོང་ཡ། ལག་པ་ལ། ཨོ་འདི་འདི་ཆེ་པོ་ཆགས་ཡོད། ལོ་ག་ཚོད་ཆེ། ཡོད་ན། འདི་ཨ་ཆུ་ད། འདི་རུག་ཆེ། རུག་ཆེ། ཆུ་འདི་ན། སའི་ཛི་གཅིག་བྱུང་བ་མེད། ཏག་ཏག་སའི་ཛི་ཆེ་ཡ། འདི་ན། ཆུ་འདི་པི། སའི་ཛི་ག་ཚོད་ཡོད། 130ལ་ན། 130ལ་ན། 130། ཨ་ཕའི་ནོར་བུ་ཆུང་ཆུང་། ཁྱེད་རང་མེ་ཏོག་འདྲ་བ་ལ། ཨ་ཕའི་ནོར་བུ་ཆུང་ཆུང་མ། ཁྱེད་རང་རྟེན་འབྲེལ་མཛེས་པ་ལ། སྙིང་རྗེ་བ་ལ། ཡ་ད་ང་ཚོ་དེ་ཅ་ལག་ཉོས་ཚར་ཡིན། ཆག་པ་ཞིག་ཉོས་པ་ཆུ་གོ། ཆུ་ར་གོ། ཝའོ་དེ། ཁུ་པའི་ཅ་ལག་ཉོས་ཡིན་པ། སྙིང་རྗེ་རུ་ཉོས། སྐོར་སྙིང་རྗེ་མོ་རག་སོང་། ཆོ་ར་དང་ཀུམ་པེ་དང་ཆུ་ཡོང་དུ་སྐོར་ཡ་ཡོད་སྙིང་རྗེ་མོ་རག་སོང་། ང་ཚོ་ལས་མར་ཀེཊ་ཀྱི་མ་ལས་སྟེ། ཆོ་ར་ག་ནས་སྐྱེས་དེ། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་དུག་ལོག་འགྲོ་ཉོ་ར། དུག་ལོག་ཉོས་ཡིན་ར། ར་དུག་ལོག་ཉོས་མེད། དུག་ལོག་ཉོས། ང་ཚོ་ད་ལྟ་དེ་ད་ཝ་སྤན་ལ་ཁ་ལག་ཟ་ག་སླེབས་འདུག་ཡོ། ཝ་སྤན་ལ་ག་བྱས་ལེ་རེད། ག་བྱས་ལེ་རེད་ད། དུག་ལོག་མ་གཏོགས་ཝ་སྤན་ལ་ཁ་ལག་མ་ཞིག་རག་མ་རེད། དེ་དུག་ལོག་དེ་ཉོས་ཡིན་པ། བཀྲ་ཤིས་བདེ་ལེགས་གོ། བཀྲ་ཤིས་བདེ་ལེགས། ཆུ་ར་ཆུ་ར་ཨེ་རེད་ཟེར། བཀྲ་ཤིས་བདེ་ལེགས་ཟེར་ད། ད་རིང་ཉིན་གུང་ཁོ་ཚོ་སློབ་གྲྭ་འགྲོ་ར། ད་དགོང་དག་མ་གཞི་ཕི་རི་ཡོད་མ། ད་དགོང་དག་ང་ཚོ་དེ་ད་རིང་ལཱསི་མཉམ་དུ་ར། ཨོ་ཆུ་འཐུང་ཆུ། ང་དེ་ང་ཆུ་འཐུང་ས། ཆུ་འཐུང་བ། ཆུ་འཐུང་བ་ཆུ་གེ། ད་དེ་ང་ཚོ་ཝ་སྤན་ལ་ཁ་ལག་ཟ་ག་སླེབས་ཡིན་པ། ཝའོ། དེ་མི་འགྲོ་མཁན་མང་པོ། ཆུ་གི། ང་ཆེ་ལི། ཝེ་དེ་གི་མེན་པས་ཝེ། ཝེ་ཨ་ཕྲུ་གཉིས་ཀ་ཨ་ཕྲུ་གཉིས་ཀ། དེ་གི་མེན་པས། ཝེ། འདི་ཤོ། འདི་ཤོ་ཀུམ་པེ་འདི་ཤོ། ཀུམ་པོ་འཇམ་པོ་བྱོས་འདི་ཤོ། འཇམ་པོ་བྱོས། འཇམ་པོ་བྱོས། དེ་ད་ཁ་ལག་དེ་ང་ཚོ་ཝ་སྤོན་ལ་ཁ་ལག་ཝེཇ་མ་ཞིག་མི་དེ་རེ་ས་ལག་པ་ལ། ཡ། ཝེ། ནུ་གུ་པེ། ཞལ་ལག་ཉོ་གནང་གོ། ཨ་དེ་ག་རེ་ཟ་འདོད། བ་ལེ་དང་པ་ནིར། ཨ་ནི་མིག་སབ་ཇི། ད་རིང་ས་ལག་པ་ར་ཤ་ཡོང་མ་རེད། ཝའོ། པར་ཊི་རེད་བྱས་ང་ཚོ། ཝེ་ག་ཅི། སུ་ན་ཨ་ལུ་ག་རེ་འཛའ་ད་རིང་ཤ་ནི་ཡོད་མ་རེད་ཁྱེད་རང་ས་ལག་པ་ལ། ཨ་ལུ་ག་ཏོ་གཉིས་ཁྱེར། ཝེ། སུ་ག་རེ་མི་འདུག་པ་ནིར་ཁར་འདུག་པ་ནིར། ཅི་གི་འདུག་ད། ལག་པ་འདུག་ད། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་གཉིས་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.